ཨ་མེ་རི་ཀའི་གསང་བའི་ལས་ཁུངས་ཁག་གིས་ཉེ་ཆར་སྲིད་འཛིན་ཇོ་བྷའི་ཌེན་ལ་ཏོག་དབྱིབས་ནད་དུག་གི་ཡོང་ཁུངས་ཐད་ནས་སྙན་ཐོ་ཞིག་ཕུལ་བ་རེད། དྲི་བ་གཙོ་བོ་དེ། ནད་དུག་དེ་ནི་རང་བྱུང་ཁམས་ནས་ཁྱབ་པ་ཡིན་ནམ་ཚོད་ལྟ་ཁང་ནས་ཕྱི་ལ་ཁྱབ་པའི་ཐད། སྙན་ཐོ་དེ་གི་ནང་དུ་སྡོམ་ཚིག་གསལ་བོར་བཀོད་མེད། སྙན་ཐོ་དེ་གི་ནང་དུ་རྒྱ་ནག་གིས་ནད་དུག་དེ་གི་ཡོང་ཁུངས་ག་རེ་ཡིན་པ་རྩད་གཅོད་པར་ཕན་ཐོགས་པའི་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱས་མེད་ཟེར་བ་དེ་ལ་དགག་པ་བརྒྱབ། ཨ་རིར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གིས་ཏོག་ནད་ཁྱབ་པ་ནས་བཟུང་རྒྱ་ནག་གིས་ཕྱི་གསལ་ནང་གསལ་དང་སྦ་གསང་མེད་པ། འགན་འཁྲི་དང་ལེན་བྱས་ཡོད་ཟེར། འདི་ནི་རྫུན་རེད། ཏོག་ནད་ཀྱི་གནས་ཚུལ་ནི་2019ལོའི་ཟླ་བ་12པའི་ནང་ཐོག་མར་རྒྱ་ནག་གི་ཝུ་ཧན་ནས་བྱུང་བ་རེད། རྒྱ་ནག་གཞུང་གི་ཚོད་ལྟ་ཁང་གིས་ཏོག་ནད་ཀྱི་འབྱུང་རྐྱེན་དེ་ནད་དུག་གི་རྩ་རྒྱུད་སྐྱེད་འཕེལ་གྱི་ས་ཁྲ་ཉམས་ཞིབ་པ་གཞན་དག་གིས་སྤེལ་བའི་རྗེས་སུ་གཞི་ནས་བསྒྲགས་ཡོད། རྒྱ་ནག་གིས་ད་རུང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཡང་ནད་པ་དང་དོན་རྐྱེན་དང་འབྲེལ་བའི་གྲངས་གཞི་ཆ་ཚང་དུས་ཐོག་སྤྲད་མེད། མཉམ་འབྲེལ་གསར་ཁང་གིས་ནད་ཡམས་འདི་ཁྱབ་ཚད་ནི་ཧ་ཅང་ཇེ་དལ་དུ་གཏོང་ཐུབ་ངེས་རེད་ཟེར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགན་འཛིན་ཐེ་ཌི་རོ་སི་ཡིས་ལོ་འདི་གི་ལོ་སྟོད་དུ་ཝུ་ཧན་ལ་མངགས་པའི་དངོས་དོན་རྩད་གཅོད་རུ་ཁག་ལ་ཡང་རྒྱ་ནག་གིས་གྲངས་གཞི་ཆ་ཚང་མཁོ་སྤྲོད་བྱས་མེད་ཟེར། རྒྱ་ནག་ལ་རྩད་གཅོད་རུ་ཁག་གཉིས་པ་གཏོང་འཆར་བྱས་ཀྱང་རྒྱ་ནག་གཞུང་གིས་ཡོང་བཅུག་མེད། ད་ལྟ་རྒྱ་ནག་གིས་ནད་དུག་དེ་དང་འབྲེལ་བའི་རྩོམ་ཡིག་རྣམས་གཙང་སེལ་བྱེད་བཞིན་ཡོད། རྒྱ་ནག་གི་དམངས་ཁྲོད་ཀྱི་གསར་འགོད་པ་དང་སྨན་པ་རྣམས་ལ་ནད་ཡམས་དེ་གི་སྐོར་གནས་ཚུལ་གང་ཡང་སྤེལ་མི་ཐུབ་པ་བྱས་ཡོད།